འཛམ་གླིང་གི་སྟེང་གི་བཟོ་ལས་ཡར་ཐོན་ཅན་གྱི་རྒྱལ་ཁབ་བརྒྱད་ཀྱི་འགོ་ཁྲིད་རྣམ་པའི་ཉི་ཧོང་གི་ལྷན་ཚོགས་ནི་གཟའ་ལྷག་པའི་ཉིན་མཇུག་བསྒྲིལ་ཏེ། རླངས་འཁོར་སོགས་ཀྱི་དུག་རླངས་ཕྱིར་གཏོང་བྱེད་ཚད་ཕྱི་ལོ་2050ཐམ་པ་ལོ་བར་དུ་བརྒྱ་ཆའི་50ཐམ་པ་མར་བཅག་ནས། འཛམ་གླིང་གི་དྲོད་གྲང་འཕར་ཚད་ལ་དོ་སྣང་བྱེད་རྒྱུ་ཡིན་པའི་མོས་མཐུན་བཞག་ཡོད། ཁོར་ཡུག་དོན་གཉེར་བ་རྣམས་ཀྱིས་དེ་ལ་སྐྱོན་བརྗོད་དང་རྗེས་སུ་ཡི་རང་གཉིས་ཀ་བྱེད་བཞིན་པ་རེད། འཛམ་གླིང་གི་སྟེང་གི་བཟོ་ལས་ཡར་ཐོན་ཅན་གྱི་རྒྱལ་ཁབ་བརྒྱད་ཀྱི་འགོ་ཁྲིད་རྣམ་པའི་ཉི་ཧོང་གི་ལྷན་ཚོགས་ནི་གཟའ་ལྷག་པའི་ཉིན་མཇུག་བསྒྲིལ་ཡོད། ཚོགས་ཆེན་དེ་གྲོལ་ཁར་འཛམ་གླིང་གི་སྟེང་གི་སྟོབས་ཆེན་རྒྱལ་ཁབ་དག་གི་འགོ་ཁྲིད་རྣམ་པ་དང་ལྷན་དུ། དཔལ་འབྱོར་འཕེལ་རྒྱས་ཡོང་བཞིན་པའི་རྒྱལ་ཁབ་དག་སྟེ། རྒྱ་དཀར་ནག་གཉིས་ཀ་དང་སྦི་ར་ཟིལ། མེག་སི་ཀོ། ལྷོ་ཨ་ཧྥེ་རི་ཀའི་འགོ་ཁྲིད་དག་ཀྱང་མཉམ་ཞུགས་གནང་ཡོད། བཟོ་ལས་ཡར་ཐོན་ཅན་གྱི་རྒྱལ་ཁབ་བརྒྱད་པོའི་འགོ་ཁྲིད་ཀྱིས་མཇུག་འབྲས་ལ་བསྔགས་བརྗོད་བྱས་ཡོད། ཨ་རིའི་སྲིད་འཛིན་བུ་ཤི་ཡིས། We made it clear, and the other nations agreed, that they must also participate. འཛམ་གླིང་དྲོད་གྲང་འགྱུར་ལྡོག་གི་གནད་དོན་དེ་ཐག་གཅོད་ཡག་པོ་ཡོང་ཆེད། ང་ཚོས་བར་སྐབས་ཀྱི་འཆར་གཞི་དང་དམིགས་ཡུལ་གསལ་བོ་བཟོས་ཡོད་ལ། ང་ཚོས་རྒྱལ་ཁབ་གཞན་དག་གིས་ཀྱང་དེ་ལ་མོས་མཐུན་བྱས་ནས། དམིགས་འབེན་ཆེན་པོ་དེ་ལེགས་འགྲུབ་ཡོང་བའི་ལས་དོན་གྱི་ནང་དུ་མཉམ་ཞུགས་གནང་དགོས་ཞེས་བཤད་ཡོད། སྟོབས་ཆེན་རྒྱལ་ཁབ་བརྒྱད་པོ་གི་འགོ་ཁྲིད་ཀྱིས་ཡར་རྒྱས་མགྱོགས་པོ་ཡོང་བཞིན་པའི་རྒྱལ་ཁབ་དག་གིས་ཀྱང་ངེས་པར་དུ་འགན་ལེན་དགོས་པའི་མོས་མཐུན་བྱས་ཡོད། ཡིན་ན་ཡང་ལྷན་ཚོགས་དེ་གི་སྟེང་དུ་ཞུགས་ཡོད་པའི་ཡར་རྒྱས་ཡོང་བཞིན་པའི་རྒྱལ་ཁབ་དག་གིས་གསལ་བསྒྲགས་ཤིག་སྤེལ་ནས། བཟོ་ལས་ཡར་ཐོན་ཅན་གྱི་རྒྱལ་ཁབ་དག་གིས་དུག་རླངས་ཉུང་འཕྲི་བྱེད་པའི་འགན་གཙོ་བོ་ལེན་དགོས་ཟེར། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་དྲོད་གྲང་འགྱུར་ལྡོག་ལྷན་ཚོགས་ཀྱི་ཚོགས་གཙོ་དེ་རྒྱ་གར་བ་ཨར་ཁེ་ཕོ་ཆ་ལ་གཟེངས་བསྟོད་གནང་ཡོད། Clearly, if we implement this, we would certainly be on the right path. གལ་ཏེ་ང་ཚོས་འདི་ལག་བསྟར་བྱས་ཚེ། ང་ཚོ་ནི་ལམ་བཟང་པོ་ཞིག་ཏུ་ཚུད་པ་གསལ་བོ་རེད། དེ་ནི་ཚང་མའི་རེ་ལྟོས་ཡིན་པས། རྒྱ་གར་དང་རྒྱ་ནག་གཉིས་ཀྱིས་ཀྱང་མ་འོངས་པ་ན་འབད་བརྩོན་བྱེད་རྒྱུ་ཡིན་པའི་ཡིད་ཆེས་བརྟན་པོ་ཡོད། ཡིན་ན་ཡང་ཁོང་གིས་ཁ་སྣོན་བྱས་དོན་ལ། གཙོ་བོ་དེ་ནི་རྒྱལ་ཁབ་དག་གིས་མིག་མདུན་གྱི་དམིགས་འབེན་དེ་ལེགས་འགྲུབ་ཡོང་བའི་བྱ་སྤྱོད་ལ་བརྟེན་ནས། དུག་རླངས་ཕྱིར་གཏོང་བྱེད་ཚད་ཇེ་ཉུང་དུ་གཏོང་རྒྱུ་དེ་རེད་ཟེར། བཟོ་ལས་ཡར་ཐོན་ཅན་གྱི་རྒྱལ་ཁབ་དག་གི་དབུ་ཁྲིད་རྣམ་པའི་ཚོགས་འདུའི་སྟེང་དུ་རྒྱ་ནག་གི་སྲིད་འཛིན་ཧུའུ་ཅིན་ཐའོ་ཡང་ཟུར་ཞུགས་བྱས་ཡོད་པ་དང་། འཇར་མན་གྱི་སྲིད་བློན་ཨན་ཇི་ལ་མར་ཁེལ་ནི་གཟའ་ལྷག་པའི་ཉིན་ཁོང་དང་ལོགས་སུ་མཇལ་འཕྲད་གནང་བའི་སྐབས་སུ། འཇར་མན་གྱི་སྲིད་བློན་གྱིས་གོང་ས་སྐྱབས་མགོན་ཏཱ་ལའི་བླ་མ་མཆོག་དང་རྒྱ་ནག་བར་གྱི་འབྲེལ་མོལ་ལ་གྲུབ་འབྲས་ཡག་པོ་ཞིག་ཡོང་བ་བྱེད་དགོས་པའི་རེ་ལྟོས་ཡོད་ཅེས་ནན་བརྗོད་གནང་ཡོད་པ་རེད།